ཨོ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་རྣམ་པ་ཚང་མ་ལོ་གི་ཡ་ད་མཁྱེན་གསལ་ནང་བཞིན་བྱས་བྱས་ནས་སང་ཉིན་གནངས་ཉིན་ཕྱི་ཟླ་3པའི་ཏ་རིག་21ནས་ཨ་ནི་23བར་དུ་ང་ཚོ་ས་གནས་མི་ནི་སོ་ཊ་ལ་ཡ་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚོགས་ཡས་འདུག་སེ་རེད། ཨ་ནི་ད་དེ་ཚོགས་དགོས་ཡས་ཀྱི་དམིགས་ཡུལ་གཙོ་བོ་འདྲ་དེ་ག་རེ་ཟེར་དུས་ད་ད་ལོ་2025དེ་ད་རྒྱལ་བ་རིན་པོ་ཆེ་དགུང་གྲངས་90ལ་ཡ་ཕེབས་པའི་ད་གོ་སྟོན་སྲུང་བརྩི་ཞུ་ཡས་དང་འབྲེལ་བ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ཡང་ག་རེ་ཟེར་དུས་ད་ལོ་འདི་ལ་ཡ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ང་ཚོའི་རྒྱལ་བ་རིན་པོ་ཆེ་ད་དུང་མུ་མཐུད་ནས་ད་བསྟན་པ་སྤྱི་དང་བསྟན་པ་དང་འགྲོ་བ་སྤྱི་དང་། ཨ་ནི་ལྷག་པར་ང་རང་ཚོ་ཅིག་བོད་མི་ཚོའི་མགོན་སྐྱབས་ལ་ཡ་ཨ་ནི་སྐུ་ཚེ་ཞབས་པད་ཡུན་དུ་བརྟན་རོགས་བྱེད་བྱས་བྱས་ནས་ད་གསོལ་བ་སྨོན་ལམ་འདེབས་ཡས་ཀྱི་གོ་སྐབས་དེ་འདྲ་ཅིག་རེད། ཨ་ནི་སྤྱིར་བཏང་ནས་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་ཡུན་དུ་བརྟན་དང་མ་བརྟན་ཟེར་ཡས་དེ་ཨ་ནི་སྤྱིར་སེམས་ཅན་གཅིག་གི་ད་བསོད་ནམས་དང་ཡང་སྒོས་ང་རང་ཚོ་ད་བོད་མི་སྤྱི་མཐུན་གྱི་བསོད་ནམས་ལ་ཡང་རག་ལས་ཀྱི་ཡོད་པ་ཡིན་དུས་ད་ང་རང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་ཀྱིས་ཨ་ནི་གཅིག་བསོད་ནམས་རྒྱ་ཆེན་པོ་བསགས་ནས་སྤྱི་མཐུན་གྱི་བསོད་ནམས་རྒྱ་ཆེན་པོ་ཅིག་བསགས་ནས་ཨ་ནི་དེ་དགེ་བ་དེ་བསོད་ནམས་དེ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཡས་ལ་ཡ་ད་བསྔོ་བ་སྨོན་ལམ་བྱས། འོ་དེ་འདྲའི་ཅིག་གི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཡས་ཀྱི་ད་ཐབས་ཤེས་འདྲ་བོ་ཞིག་འདུག་ང་ཚོའི་ངོས་ནས་ཞུ་ཡས་དེ་འདྲ་རེད། དེ་ཡིན་པ་ཡིན་དུས་ད་སྨོན་ལམ་ཉི་མ་གསུམ་དེའི་རིང་ལ་ཡ་ད་ང་རང་ཚོས་ཀྱི་བསོད་ནམས་བསགས་ཡས་ཀྱི་ད་ཐབས་ལམ་ག་རེ་ཡོད་རེད་ཟེར་དུས་ཐབས་ལམ་དང་པོ་དེ་ང་རང་ཚོའི་ཕ་གི་ལ་ཡ་མཉམ་ཞུགས་བྱས། ཉི་མ་གསུམ་དེ་རིང་ལ་མཉམ་ཞུགས་བྱས་ནས་ཧུར་ཐག་བར་ཐག་གི་ད་ཅིག་བསོད་ནམས་རྒྱ་ཆེན་པོ་ད་ག་ཚོད་ཐུབ་ཐུབ་ཀྱི་ཡ་བསགས། ཨ་ནི་དེ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡས་ལ་ཡ་སྨོན་ལམ་ཞུ་ཡས་དང་གཅིག་དེ་ནས་ཡང་ཕ་གི་ལ་ཡ་ཆོ་འཕྲུལ་སྨོན་ལམ་ཉི་མ་གསུམ་རིང་དེ་ལ་ཡ་ད་དགེ་འདུན་པ་མང་པོ་ཅིག་ཕེབས་ཀྱི་ཡོད་རེད། ཨ་ནི་དེ་ཚོ་ལ་ཡ་ཡང་བསྙེན་བཀུར་ཞུས་ནས་སྒོ་མང་ཇ་བསྙེན་བཀུར་ཞུ་གི་ཡིན་ནའི་རེད། ཡང་ཞལ་ལག་བསྙེན་བཀུར་ཞུ་གི་ཡིན་ནའི་རེད། ཡང་སྐུ་འགྱེད་ཕུལ་ནས་བསྙེན་བཀུར་ཞུ་གི་ཡིན་ནའི་རེད། འོ་དེ་འདྲས་ཀྱི་ཐོག་ནས་ཡང་བསོད་ནམས་ཅིག་བསགས་ནས་དེ་གི་བསྔོ་བ་སྨོན་ལམ་བྱེད་ཆོག་གི་ཡོད་རེད། དེ་མ་ཡིན་པའི་ད་སོ་སོའི་ལུས་པོའི་ཐོག་ནས་དཀའ་ལས་བརྒྱབ་ནས་ཡ་ཕ་གི་ལ་ཡ་དང་བླངས་ཀྱི་ཐོག་ནས་ཡང་ཉི་མ་གསུམ་རིང་དུ་ལ་ཞབས་ཕྱི་ཞུ་ག་རེ་ཞུ་ཐུབ་ཀྱི་ཡོད་པ་ཡིན་ནའི་དེ་འདྲས་ཅིག་ཞུས་བྱས་ནས་ཨ་ནི་ཅིག་དགེ་བ་གང་བསགས་པ་དེ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཡ་ལ་ཡ་ཨ་ནི་བསྔོ་བ་སྨོན་ལམ་བྱས་པ་ཡིན་ན། ཨ་ནི་ང་རང་ཚོས་ཅིག་ག་རེ་ཟེར་དགོས་རེད། འདོད་པ་ནང་བཞིན་བྱས་བྱས་ནས་རྒྱལ་བ་རིན་པོ་ཆེ་གིས་ག་དུས་ཡིན་ནའི་ད་དགུང་ལོ་113བར་དུ་བཞུགས་ཀྱི་ཡིན་ཟེར་བྱས་བྱས་ནས་ཞལ་བཞེས་ཡོད་རེད། རེད་དེ་ལས་ང་རང་ཚོའི་བསོད་ནམས་ཀྱིས་མ་ཆོག་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་འདུན་པ་ཡོད་པ་ཡིན་ནའི་ལས་ཨ་ནི་སྐུ་མཉེས་པོ་གནང་གི་རེད་བ། འོ་དེ་ཡིན་པ་ཡིན་དུས་ད་ང་རང་ཚོས་ཀྱི་ཡང་གོ་སྐབས་དེ་འདྲས་ཅིག་བཟུང་ནས་ལྷག་པར་དུ་ད་ཅིག་ཆོ་འཕྲུལ་ཟླ་བ་དེ་འབུམ་འགྱུར་གྱི་ཟླ་བ་ཡིན་པ་ཡིན་དུས་ང་རང་ཚོས་དེ་འདྲས་ཀྱི་གོ་སྐབས་ཅིག་བཟུང་ནས་ད་དགེ་བ་རླབས་ཆེན་པོ་ཅིག་བསགས། ཨ་ནི་དེ་གི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་ལ་ཡ་ད་བསྔོ་བ་སྨོན་ལམ་བྱས་པ་ཡིན་ན་ད་དེ་ལས་ལྷག་པའི་ཨ་ནི་ཚེ་སྒྲུབ་ཅིག་ཡོད་མ་རེད་ཟེར་བྱས་བྱས་ནས་ཞུ་ཡས་ཡིན། ཨ་ནི་དེ་ཡིན་དུས་ཚང་མ་ལོག་གི་ཡ་ཨ་ནི་མཉམ་ཞུགས་གནང་རོགས་གནང་ཟེར་བྱས་བྱས་ནས་ཞུ་ཡས་ཡིན། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ལྷ་མོ་ཡིན། ང་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཡིན། ཨ་ནི་ད་རེས་གསལ་བསྒྲགས་ཞུ་ཡ་དེ་ལ་ང་ཚོའི་སྤྱི་ཟླ་3པའི་ཏ་རིག་21རེས་གཟའ་པ་སངས་22སྤེན་པ་ཨ་ནི་23གཟའ་ཉི་མ་ལ་ཨ་ནི་དགེ་ལུགས་སྨོན་ལམ་ཆེན་པོ་ཡོད་རེད། ཨ་ནི་ང་ཚོ་མི་ནི་སོ་ཊ་ལ་བཞུགས་མཁན་གཞོན་སྐྱེས་ཚང་མ་ཕེབས་རོགས་གྱིས། ཨ་ནི་ཏ་རིག་22ཀྱི་ཉིན་གུང་ཆུ་ཚོད་2པ་ལ་ཨ་སན་ཏི་ཧོལ་ལ་རྒྱལ་བ་རིན་པོ་ཆེ་གི་སྐུ་མདུན་གསོལ་ཚིགས་བྱེད་ཀྱི་ཡོད་རེད། ཨ་ནི་མི་མང་གང་མང་མང་དང་ཨ་ནི་ང་ཚོ་Friends of Tibet དང་ཨ་ནི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་དང་ཚང་མ་ཕེབས་རོགས་གྱིས། ཨ་ནི་ཏ་རིག་24ལ་ང་ཚོའི་གི་Saint Paul གི་Capitol Hall ལ་རྒྱལ་བ་རིན་པོ་ཆེ་གི་སྐུ་མདུན་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་གྱི་འགྲེམས་སྟོན་ཡོད་རེད། ཨ་ནི་མི་མང་གང་མང་པ་ཕེབས་རོགས་གྱིས། ཨ་ནི་ཏ་རིག་24གཟའ་ཟླ་བའི་ཆུ་ཚོད་དང་པོ་དང་ཕྱེད་ཀ་ནས་2དང་ཕྱེད་ཀ་ཐག་རེད། Rotunda Hall ལ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་འཇིགས་མེད་ཨོ་རྒྱན་ཡིན། ཨ་ནི་དེ་ཨ་རི་ཆོ་འཕྲུལ་སྨོན་ལམ་ཆེན་པོ་ཐོག་ལ་གསལ་བསྒྲགས་བྱས་ཡོད། On Monday, March 24th, from 1:30 p.m. to 2:30 p.m., we are celebrating His Holiness the 14th Dalai Lama's 90th birthday year, where we've invited lawmakers, allies, and friends of Tibet and His Holiness the Dalai Lama. And we really hope the community will be there. ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ཕྱུ་པ་མཆོད་ནས་ཕེབས་རོགས་གནང་། དེ་ང་རང་ཚོ་ནམ་རྒྱུན་ནས་བོད་དོན་དང་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མཁན་རྒྱབ་སྐྱོར་བྱེད་མཁན་མང་པོ་ཞེ་པོ་ཕེབས་ཀྱི་ཡོད་རེད། ཐུགས་རྗེ་ཆེ། ཨ་ནི་ཕར་མཇལ་དགོས། བཀྲ་ཤིས་བདེ་ལེགས། ཨ་རི་མི་ནི་སོ་ཊ་སྨོན་ལམ་ཚོགས་པའི་འགན་ཁུར་བྱེད་མཁན་གཙོ་བོ་ཡིན་པའི་ཆ་ནས་མང་ཚོགས་ལ་གསལ་བསྒྲགས་མདོར་བསྡུས་ཙམ་ཅིག་ཞུ་རྒྱུ་ཡོད། ཨ་རི་མི་ནི་སོ་ཊ་གནས་བཞུགས་ནང་ཆོས་དོན་གཉེར་ཅན་རྣམས་ལ་ཞུ་རྒྱུ། ཟླ་འདིའི་ཚེས་21 22 23 ཉིན་གསུམ་རིང་ལ། བྱང་ཨ་རི་སྨོན་ལམ་ཆེན་མོ་ཚོགས་གཏན་འཁེལ་ཡོད་པ་དང་། ཚོགས་མགོན་དུ་ཤཱཀྱ་ཆོས་རྒྱལ་རྣམ་གཉིས་དབུ་བཞུགས་ཐོག་དེ་མིན་བླ་སྤྲུལ་དགེ་བཤེས་གྲྭ་བཙུན་སྔགས་གསུམ་སྔ་ལོ་ལས་མང་བ་ཕེབས་ཀྱི་ཡོད་པས། ནང་ཆོས་དོན་གཉེར་ཅན་རྣམས་ངེས་པར་དུ་མཉམ་ཞུགས་གནང་རོགས་གནང་ཞུ་ཡ་དང་། ཕྱི་ཚེས་23ཉིན་ཉིན་རྒྱབ་རྒྱལ་བའི་གོ་སྟོན་ཚོགས་གཏན་འཁེལ་ཡོད་པའི་སྐུ་མགྲོན་གཙོ་བོ་སྐུ་ངོ་དོན་གཅོད་མཆོག་དང་དགའ་ལྡན་ཕོ་བྲང་གི་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ། དགའ་ལྡན་ཁྲི་ཐོག་ཁང་གི་ངེས་སྟོན་པ་སྒོ་མང་མཁན་ཟུར་སོགས་ཕེབས་ཀྱི་ཡོད། དེའི་སྐབས་གསུང་བཤད་དང་གཞས་སྣ་འཁྲབ་སྟོན་སོགས་གང་རྒྱས་རྒྱས་ཡོད། 24ཉིན་མི་ནི་སོ་ཊ་གྲོས་ཚོགས་ཚོགས་ཁང་ནང་རྒྱལ་བའི་གོ་སྟོན་ཕྱི་རྒྱལ་དཔོན་རིགས་ཁག་མཉམ་དུ་ཉིན་གུང་ཆུ་ཚོད་དང་པོ་ནས་གསུམ་པ་བར་སྤྱི་འཐུས་ཚོགས་པ་དང་། དོན་གཅོད་ཁང་། བྱང་ཨ་རི་སྨོན་ལམ་ཚོགས་པའི་གསུམ་མཉམ་དུ་གོ་སྒྲིག་ཞུ་གི་ཡོད་པས། མི་ནི་སོ་ཊ་མང་ཚོགས་རྣམས་གང་མང་མང་མཉམ་ཞུགས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ས་གནས་བོད་རིགས་སྐྱ་སེར་རྒན་གཞོན་ཡོངས་ལ་ཡ་སྨོན་ལམ་ཚོགས་ཆུང་གི་ངོས་ནས་ཞུ་ཡ་གཅིག་དེ། ད་ད་ལྟ་ཡོང་འགྱུར་གྱི་གཟའ་མཇུག་ཟླ་བ་འདི་གི་ཕྱི་ཚེས་21 22 23 རེས་གཟའ་པ་སངས་སྤེན་པ་ཉི་མ་གསུམ་ལ་ཡ་ཆོ་འཕྲུལ་སྨོན་ལམ་ཚོགས་ཡས་ཀྱི་གསལ་བསྒྲགས་འདི་རྣམ་པ་ཚོ་ཕུལ་ཟིན་པ་རེད། རྣམ་པ་ཚོ་དགོངས་པ་མངའ་གསལ་རེད། ད་ད་རེས་ཀྱི་སྨོན་ལམ་ཉིན་གསུམ་གྱི་རིང་ལ་ཡ་མང་ཚོགས་ཀྱི་ངོས་ནས་སྨོན་ལམ་ལ་ཡ་ཨ་ནི་ཚོགས་ལ་ཡ་མཉམ་ཞུགས་གནང་ཡ། ད་ག་ནང་བཞིན་གྱི་དང་བླངས་ཞབས་ཞུ་གནང་ཡ། ད་ག་ནང་བཞིན་ཨ་ནི་སྨོན་ལམ་ཉིན་གསུམ་གྱི་རིང་ལ་ཡ་ཞོགས་ཚོགས་ཀྱི་སྦྱིན་བདག་ཉིན་གུང་གི་སྦྱིན་བདག་དགོང་དག་གི་སྦྱིན་བདག་གནང་ཡ་གི་གོ་སྐབས་དེ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དགེ་འདུན་པ་ཞལ་གྲངས་ཕལ་ཆེར་50མ་ཟིན་ཞིག་འཛོམས་གནང་གི་འདུག་དེ་ཚོ་ལ་ཡ་སྐུ་ཡོན་ཕུལ་ཡ་དེའི་གི་གོ་སྐབས་དེ་དམ་འཛིན་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་རྩ་བའི་ད་ལྟ་སྨོན་ལམ་ཉིན་གསུམ་གྱི་རིང་འདི་ལ་ཡ་ད་ད་ལྟ་ད་རེས་གོང་ས་མཆོག་བོད་ལུགས་ལྟར་དགུང་ལོ་90ཕེབས་ཡོད་ཙང་ཨ་ནི་སྐུ་མདུན་གྱི་མཛད་རིམ་ཁག་གཉིས་ཡོད་རེད། མཛད་རིམ་དང་པོ་དེ་ང་ཚོ་སྨོན་ལམ་ཉིན་གསུམ་པའི་གི་ཉིན་རྒྱབ་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་ལོགས་ལ་ཡ་སྤེལ་ཡ་དང་། གཉིས་པ་དེ་ད་ལྟ་ང་རང་ཚོ་སེན་པོལ་ཀེ་པི་ཊལ་གྱི་ད་ལྟ་གྲོས་ཚོགས་ཀྱི་ཚོགས་ཁང་ནང་ལོགས་ལ་ཚོགས་དུས་ཙམ་པར་དེ་ལ་ཡ་ཕྱི་རྒྱལ་གྱི་སྐུ་མགྲོན་ད་དེ་ས་གནས་ཀྱི་མི་སྣ་ཁག་མང་པོ་ཞེ་ཅིག་གདན་འདྲེན་ཞུས་ཡོད་རེད། ད་ག་ནང་བཞིན་གྱི་ཆོས་རྗེ་རྣམ་གཉིས་དབུ་བཞུགས་ཐོག་ཨ་ནི་དགའ་ལྡན་ཕོ་བྲང་གི་དྲུང་ཆེ། ཨ་ནི་རྒྱལ་སྤྱིའི་དགེ་འདུན་ལྷན་ཚོགས་ཀྱི་དྲུང་ཆེ་བཅས། ཨ་ནི་བོད་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྐུ་ངོ་རྣམ་རྒྱལ་ཆོས་གྲུབ་ལགས་བཅས་འདུག་བྱས་ཕེབས་ཀྱི་ཡོད་རེད། དེ་དུས་ཙམ་པ་ལ་སྐབས་དེ་དུས་ཙམ་པ་ལ་ཡང་ང་ཚོ་གཞོན་སྐྱེས་ད་ང་ཚོ་ས་གནས་ཀྱི་ཕྱི་རྒྱལ་མི་སྣ་ལ་ཡང་འབྲེལ་བ་ཞུ་དགོས་དུས་ཙམ་པ་ལ་ཡང་ཨ་ནི་འདི་ཚོ་ལ་ཡང་སྐད་ཆ་བཤད་མཁན་ཡང་དེ་གཞོན་སྐྱེས་དང་བླངས་མང་པོ་ཅིག་དགོས་ཀྱི་འདུག་འདི་ཚོ་ཚང་མ་ཨ་ནི་མཉམ་ཞུགས་གནང་རོགས་གནང་། ང་ཚོ་སྨོན་ལམ་ཚོགས་ཆུང་གི་ཚོགས་མི་སུ་ལ་ཡིན་ནའི་འབྲེལ་བ་གནང་རོགས་གནང་དེ་ཞུ་ཡ་ཡིན། ཨ་ནི་དེ་ཐུགས་རྗེ་ཆེ་གནང་། སྨོན་ལམ་ཉིན་གསུམ་གྱི་རིང་ལ་ཡ་ནི་རྣམ་པ་ཚོ་ལྷན་རྒྱས་ཚང་མ་ཞུ་བའི་རེ་བ་ཡོད། བཀའ་དྲིན་ཆེ། རྣལ་འབྱོར་བསམ་པ།